ཡིན་ན་སྔོན་མ་གི་ངའི་drugs use བྱེད་སྟངས་དེ་དང་དཔག་པས་ད་ད་ལྟ་ང་རྦད་ཁོ་རང་རྦད་ཉུང་འགྲོ་ཡོད་ར། drugs དེ་ཚོ་ད་drugs ད་མ་ཟ་ནས་ད་ལོ་བདུན་བརྒྱད་འགྲོ་སོང་ར། ད་ཨ་རག་དང་དེ་གཉིས་ད་continue ད་ལྟ་ཏིས་ཏིས་ཡིན་བཏུང་གི་ཡོད་ར། ཏིས་ཏིས་བཏུང་གི་ཡོད། ཨ་ནི་འདི་ད་ད་ལྟ་ང་ད་འདོད་སྔོན་མ་ཙི་ཞིག་རྦད་ཉུང་རུ་བཏང་ཡོད། ད་ད་འདོད་ང་རང་དམིགས་ཡུལ་ལ་ད་འདོད་ཉུང་རུ་བཏང་ཡ་གི་རེ་བ་བྱེད་ཡོད་ར། ད་འདོད་ཉུང་རུ་བཏང་བཏང་དང་བཏང་བཞིན་པ་ཡིན་ར། དེ་ད་སྔོན་མ་སློབ་གྲྭ་ག་དུས་ནས་ཏིས་ག་རེ་ད་ཐ་མག་དང་དེ་འདྲས་བཏུང་ཡ་གི་habit ཡོད་ར། ཨ་ནི་སློབ་གྲྭ་ལ་ཏིས་ག་ལོ་རེད། དེ་འདྲས་ཀྱི་ད་ཐོག་ནས་ཨ་ནི་ད་སྒྲིག་འཛུགས་དེ་ཚོ་ཏག་ཏག་འཁྱེར་མ་ཐུབ་ནས་ཨ་ནི་ད་སློབ་གྲྭ་ནས་གང་བྱུང་མང་བྱུང་དེ་ནས་ཨ་ནི་དེ་ནས་ག་ལེ་ག་ལེ་ག་རེ་སྦྱར་རྩི་དང་དེ་འདྲས་བཏུང་ཡ་འགོ་བཙུགས་ཡིན་པ། ཨ་ནི་སྦྱར་རྩི་འདྲ་བོ་སྦྱར་རྩི་དེ་ཚོ་བཏུང་། ཨ་ནི་དེ་ནས་ག་ལེ་ག་ལེ་སློབ་གྲྭ་འཛིན་གྲྭ་ཏིས་ཡར་མཐོ་རུ་འགྲོ་དུས་ཙམ་པ་ལ་ཨ་ནི་ཏིས་ག་ལོ་ཨ་རག་སྒང་ལ་ཏིས་སླེབས་སོང་། ཨ་ནི་ཨ་རག་བཏུང་། ཨ་ནི་དེ་ནས་ག་ལེ་ག་ལེ་སློབ་གྲྭ་ནས་ཨ་ནི་དེ་ནས་ཕུད་ཡ། ཨ་ནི་སློབ་གྲྭ་ནས་ད་སྤྱོད་པ་མང་པོ་འཁྲབ་ར། ཨ་ནི་warning མང་པོ་རག་མྱོང་ཡོད། ཨ་ནི་དེ་ནས་སློབ་གྲྭ་ནས་ཕུད་ར། ཨ་ནི་དེ་ནས་ང་དམག་མི་ལ་འགྲོ་ཡིན་པ། དམག་མི་ལ་འགྲོ་ནས་ཨ་ནི་དམག་མི་ལ་ཨ་ནི་རོགས་པ་ཨ་ནི་ཅིག་ག་ལོ་རེད་སྨན་ཟ་མཁན་འདྲ་བོ་དང་དེ་ནས་drugs use བྱེད་མཁན་མང་པོ་ཐུག་ར། དེ་ནས་དམག་མི་ནས་ཨ་ནི་གུང་སེང་འགྲོ་འགྲོ། ཏིས་པེ་ཤ་ཡོད་དུས་ཙམ་པ་ཨ་ནི་ལྡི་ལི་དེ་བ་ལ་འགྲོ། ཨ་ནི་ལྡི་ལི་དེ་བ་ལ་ནི་ཨ་ནི་དེ་ནས་མང་པོ་རག་གི་འདུག་ར། ད་drugs དེ་ཚོ་ཡ། ཨ་ནི་འོ་དེ་ནས་ཨ་ནི་ད་ལྡི་ལི་ལ་དེ་འདྲས་ད་ཁབ་རྒྱབ། ཨ་ནི་སྨན་ཟ། ཨ་ནི་དེ་brown sugar བཏུང་། དེ་འདྲས་བྱས་ནས་ཨ་ནི་རྦད་ཁོ་ར་ད་ཡར་དམག་མི་ལ་ལོག་ཐུབ་མ་སོང་། ཨ་ནི་ལོག་མ་ཐུབ། ཨ་ནི་ད་ག་རང་མ་གི་རང་ལྡི་ལི་རང་ལ་བསྡད་བསྡད་ཡིན་པ། ལྡི་ལི་ནས་ནི་ད་ལྡི་ལི་ལ་དེ་འདྲས་རང་use བྱེད་བྱེད། དེ་ནས་ཧོབ་ཏེ་མེད་ལ་དེ་གཟུགས་པོ་སྐྱོ་བོ་འདྲ་བོ་ཆགས་སོང་ར། ཨ་ནི་དེ་ནས་ལྡི་ལི་ནས་ལོ་ལྔ་རྗེས་ལ་ལྡི་ལི་ནས་ཡར་སླེབས་ཡིན་པ། ཨ་ནི་ཡར་སླེབས་དྷ་རམ་ས་ལ་ལ་ཨ་ནི་བསྡད། ཨ་ནི་དྷ་རམ་ས་ལ་དེ་བ་ལ་ཨ་ནི་སྨན་དེ་ཚོ་རག་ཡག་ཏིས་ཁག་པོ་འདུག་ར། ཨ་ནི་དེ་ནས་ངས་ཨ་རག་དང་དེ་ཐ་མག་ནག་པོ་དེ་འདྲས་བཏུང་ཡག་དེ་ཕྱིན་པ། start ཕྱིན། ཨ་ནི་དེ་ཚོ་བྱས། ཨ་ནི་དེ་ལས་རོགས་པ་དེ་ད་རོགས་པ་སྔོན་མ་རོགས་པ་གྲོགས་པོ་ད་ཚང་མ་སྔོན་མ་བཏུང་དེ་ཉིད་use བྱེད་མཁན་རོགས་པ་རྐྱང་རྐྱང་མ་བྱས། ཨ་ནི་རོགས་པ་ཡག་དེ་ཡག་ག་དེ་ཚོ་ནི་ཡག་པོ་དེ་དེ་བྱེད་མི་འདུག་ར། ཁོང་ཚོ་མཉམ་དུ་སྐད་ཆ་བཤད་ནས་པས་ཁོང་ཚོ་གིས་accept མ་བྱས་རུ་ཅིག་ཨ་འདྲ་ཡོད། ཨ་ནི་དེ་དུས་སོ་སོ་རོགས་པ་སྡུག་ག་མཉམ་དུ་འགྲོ་ཤོག་ཨ་ནི་ཁོང་ཚོ་མཉམ་དུ་བཏུང་། ད་རོགས་པ་སྡུག་ག་means ད་ཁོང་ཚོ་གིས་ད་བྱེད་རྒྱུ་ད་ཁྱད་མ་རེད་ར། སོ་སོ་སོ་གིས་འདི་བྱེད་རྒྱུ་ར། དེ་ནས་ད་ཨ་ནི་དེ་ནས་ག་ལེ་ག་ལེ་དེ་ནས་ཚུར་སླེབས། ཨ་ནི་དེ་ལ་ཨ་རག་འདྲ་བོ་ད་ཨ་ནི་ལོ་མང་པོ་ཨ་རག་བཏུང་བསྡད་ཡིན་ར། ལོ་གསུམ་བཞི་ཨ་རག་འདྲ་བོ་བཏུང་མུ་ཐ་མག་ནག་པོ་བཏུང་བྱས་ནས་ཨ་དེ་ནས་last དེ་གཟུགས་པོ་སྐྱོ་བོ་སྡུག་ཅག་ཆགས་སོང་ཡ། ཨ་ནི་དེ་ནས་དེ་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ང་དེ་rehab ལ་བཏང་སོང་། rehab ལ་འགྲོ། ཨ་ནི་rehab ལ་ཟླ་བ་དྲུག་course ཕྱིན་པ། ཨ་ནི་འདི་བྱས་ནས་rehab འགྲོ་ནས་ཚུར་སླེབས་གཞུག་ལ་ཡ་ཟླ་བ་གཅིག་འདྲ་བོ་ད་ཨ་ནི་གཅིག་དང་ཕྱེད་ཀ་འདྲ་བོ་བཀག་ཐུབ་འདུག་ར། དེ་ནས་ཡང་ད་ལས་ཀ་མེད། ཨ་ནི་ཅིག་སོ་སོ་ད་ལས་ཀ་མེད་དུས་ཙམ་པ་ཨ་ནི་བསམ་བློ་གང་བྱུང་མང་བྱུང་འཁོར། ཨ་ནི་ད་ཕ་མ་དང་སྤུན་ཀྱག་དེ་ཚོས་ཀྱིས་ཞེ་དྲག་ཞེ་དྲག་ཡ་མ་བྱེད་ཀྱི་འདུག་ཁོང་ཚོའི་ཡིད་ཆེས་ད་ལྟ་ཞེ་དྲག་གཙང་མ་མ་སླེབས་ཡ་བྱས་ར། ཨ་ནི་སོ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 ་ད་སེམས་པ་ལ་ཏིས་ད་འདི་གི་མི་འདས་ད་སེམས་པ་ལོ་ཅིག་སྐྱོ་ར། ཨ་ནི་ཡང་རང་ཅག་slip ཤོར་འགྲོ་ཡ་བྱས། ཨ་ནི་ཡང་རང་ཅག་དེ་འདྲས་ཡང་ཨ་རག་དང་དེ་འདྲས་བཏུང་། ཨ་ནི་དེ་ནས་ད་ཉལ་ས་མེད་དེ་འདྲས་བྱས། ཨ་ནི་རོགས་ཁང་དེ་བ་ལ་ཉལ། ཨ་ནི་གཞན་པ་ཉལ་ས་ཡོད་མ་རེད། ཨ་ནི་ད་རོགས་ཁང་དང་དེ་འདྲས་ད་རོགས་པ་མཉམ་དུ་རོགས་ཁང་དེ་བ་ལ་ཉལ། དེ་ནས་ཡང་བསྐྱར་ང་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་2017ལ་ཨ་ནི་ཡང་བསྐྱར་rehab ལ་ཅིག་གོ་སྐབས་སྤྲད་སོང་ར། ཨ་ནི་འོ་འདི་གོ་སྐབས་སྤྲད། ཨ་ནི་ང་ཕར་འགྲོ་ཡིན་པ། ཨ་ནི་ཕར་ལ་ཟླ་བ་དྲུག་course བྱས། ཡང་སྒོ་ནས་ཚུར་སླེབས། དེ་ལ་ཨ་ནི་ཀུན་ཕན་ནང་ལ་ལས་ཀ་བྱས། ཟླ་བ་ལྔ་དྲུག་ཡག་པོ་བསྡད། ཨ་ནི་ཅིག་ག་ལབ་དགོས་རེད། དཀྱིལ་མ་དཀྱིལ་མ་ལ་ཏིས་ད་ཟླ་བ་གསུམ་ད་གཙང་མ་གཙང་མ་གཙང་མ་གཙང་རྐྱང་བསྡད་ར། དེ་ནས་ཟླ་བ་བཞི་པ་ལྔ་པ་དེ་མ་ཨ་ནི་ཏིས་ཏིས་བཏུང་ཡ་start བྱས། ཨ་ནི་ཡང་ག་ལེ་ག་ལེ་ལས་ཀ་དེ་ཤོར། ཨ་ནི་ཡང་སྒོ་ནས་དེ་ལས་ཡང་སྒོ་ནས་རང་ཅག་དེ་ག་རང་ག་ལ་སྡུག་ག་འགྲོ། ང་ཚོ་ཡང་ཨ་རག་འདྲ་བོ་དེ་འདྲ་གཅིག་བཏུང་ཚར་ན་རྦད་ཁོ་ར་continue བཏུང་ཤུགས་དང་ཚད་འདྲ་བོ་དེ་ཚད་དེ་ཧ་གོ་མི་འདུག་ང་ཚོ། འོ་འདི་གི་ད་ འོ་འདི་རྗེས་ལ་ཡང་འདི་ནས་ཕན་ལས་ཀ་གཡུག་ཨ་འདྲ་བྱས་ནས་ཨ་ནི་ཡར་འཁྱམ་མར་འཁྱམ་བྱས། ཡང་རོགས་ཁང་ལ་རང་འཇགས་ཉལ། རོགས་པ་དེ་ཚོ་མཉམ་དུ་འཁྱམ། ཡར་འཁྱམ་མར་འཁྱམ་བྱས། མི་ལ་སློང་། རི་ཧེབ་ནས་ཚུར་སླེབས་ནས་ཨ་ནི་ཀུན་ཕན་ནང་ལ་བསྡད་ཡིན་པ་དང་པོ་ཉིད་ལ། ཀུན་ཕན་ནང་བསྡད། ཀུན་ཕན་ནང་ལ་ཟླ་བ་ལྔ་དྲུག་ལས་ཀ་བྱས། དེ་ནས་མར་ཐོན། ཨ་ནི་དེ་ནས་ཡང་ཨེ་འདྲ་འཁྱམ་བསྡད་ཤོད་པ་ར་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་རོགས་པ་བྱེད་ས་ཡ། ཨ་ནི་ལས་ཀ་ས་མིག་འདུག་ལབ་ནས་ཨ་ནི་ང་ཚོ་དེ་ད་ལྟ་བྷ་སི་ཀེ་ཊི་གྷ་རའུན་ཌི་གི་ཨིན་ཅར་ཇི་ལྟ་མཁན་ཅིག་དགོས་འདུག་ཨ་ནི་འདི་ང་བསྟན་བསོད་ནམས་ལགས་ཀྱིས་ཨོ་ཕར་སྤྲད་ས། ཨ་ནི་འོ་འདི་གི་སྒང་ལ་ཨ་ནི་ང་ལས་ཀ་ད་ད་ལྟ་བྱས་དང་བྱེད་བཞིན་པ་ཡིན་ར། མཉམ་དུ་འདི་ག་རེ་ང་འདི་ཆུ་བཟོ་ཡག་གི་དེ་འདྲའི་ཨེ་སིས་ཊེན་ཊི་བྱས་ཡོད། ད་ལྟ་དེ་ཆོས་འཕེལ་ལགས་ཀྱིས་རོགས་པ་བྱས་ཡོད། གཅིག་ད་ང་དྲང་པོ་བཤད་ན་ད་སྤྱི་ཚོགས་ཀྱི་ཏིས་ནོར་འཁྲུལ་འདྲ་བོ་རེད་བསམ་གྱི་འདུག་ག་ཅི་ལབ་ན་ཁོང་ཚོ་གིས་ང་ཚོ་གི་དངོས་གནས་དཀའ་ངལ་དེ་ཧ་གོ་གི་མི་འདུག་ཨ་ནི་ཁོང་ཚོས་དཀའ་ངལ་ཧ་མ་གོ་ཨ་ནི་ཁོང་ཚོ་གིས་ང་ཚོ་ལ་དེ་རབ་སེ་རེད། གཅིག་རེད། གཉིས་རེད། འདི་ཚོ་རྐུ་མ་རེད། པེ་ཤ་ག་ནས་རག་འོ་ཇག་པ་རེད་ལབ་ནས་མི་འདི་བང་གེ་ར་རེད་ལབ་ནས་ཨེ་འདྲ་རེད་ལབ་ར། ཨ་ནི་སོ་སོའི་དོན་དུ་འདི་ལས་མང་བ་སེམས་ཤུགས་ཆག་དོན་དུ་ཨ་ནི་འདི་སྣང་མེད་འགྲོ་བཏང་། ཨ་ནི་དགོན་ད་ག་རང་ག་ལ་འགྲོ་བསྡད་ཅོ། འོ་དེ་འདྲའི་འགྲོ་ཆགས་ཡི་འདུག་སྤྱི་ཚོགས་ནང་ལ་འགྲོ་སྟངས་དེ། སོ་སོ་ལས་ཀ་བྱེད་ཡ་གི་འདོད་པ་ཡོད་ནས་པས་ད་མི་མང་ཆེ་གི་ངོ་ཤེས་ཏེ་སྔོན་མ་ནས་ཅིག་ར་བཟི་ནས་འཁྱམ་བསྡད་རྒྱུ་འགྲོ་མཐོང་ནས་ཨ་ནི་ཁོང་ཚོ་གི་ད་འདི་སྤུ་གུ་དེ་ད་ལས་ཀ་ཡོང་མ་རེད། རབ་སེ་རེད། དེ་ཚོ་དེ་བཞག་ན་ཡང་རྐུ་མ་ཤོར་རེད། གཉིད་ཤོར་རེད་ལབ་ནས་ཨ་ནི་ཨེ་འདྲ་འགྲོ་བྱས་ནས་ཁོང་ཚོ་སྣང་མེད་བཏང་བཞག་བཞག་ཅོ། ཨ་ནི་ང་ཚོས་ད་ལས་ཀ་སོ་སོ་བྱེད་ཉེས་འགྲོ་ནས་ད་ལས་ཀ་ཞུ་བ་འགྲོ་ནས་དེ་འདྲས་འགྲོ་རེད་ལ་སང་ཉིན་སྐད་བཏང་དགོས་ལབ་ནས་ཨ་ནི་དེ་ནས་ཡ་མེད་བཏང་ནས་བཞག་བཞག་འདུག་སྐད་བཏང་གི་མི་འདུག་ལས་ཀ་བྱེད་ཉེས་འགྲོ་ནས་པས་ཡ། ཨ་ནི་སོ་སོ་དེ་རོགས་པ་བྱེད་ཉེས་ཁ་ཤས་ཁ་ཤས་ཅིག་འདུག་ར། དེ་ད་མགོ་ཚོས་ཡོད་འདུག་ད་ང་ཚོ་གི་པོ་རོབ་ལེམ་དེ་མགོ་ཚོས་ཡོད་ཀྱི་ར། འོ་འདི་ཚོ་གི་རོགས་པ་བྱེད་ཉེས་ཁ་ཤས་ཀྱིས་རོགས་པ་ཡག་པོ་དཔེ་བྱེད་མྱོང་ཡོད་ར། འདི་གི་ད་ལྟ་མི་འདི་ད་ལྟ་ཏིས་ད། ཁ་ལོ། ད་ནི་ལས་ཀ་ཡོད་སྒང་ལ་དཔེ་སྐྱིད་པོ་འདུག་ད་ལས་ཀ་ཡོད་དེ་དུས་ཙམ་པ་སོ་སོའི་ཅིག་ཊའིམ་པཱ་སི་ཡོད་རྒྱུ་འགྲོ་བྱེད་ར། ཨ་ནི་ཅིག་བསམ་བློ་གང་བྱུང་མ་བྱུང་འཁོར་གྱི་མི་འདུག་ར། ད་ལས་ཀ་མེད་དུས་ཙམ་པ་བསམ་བློ་ད་ག་རང་ཅོག་ཙོག་དེ་ནས་འཁོར། ཨ་ནི་ད་ག་རང་ཨ་རག་འགྲོ་བཏུང་ཤོར་འགྲོ་འདུག་ཡ། འོན་ཏེ་ད་ལས་ཀ་ཡོད་དུས་ཙམ་པ་ད་ད་ལྟ་ཏིས་སྐྱིད་པོ་འདུག་ད།